ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུན། དེ་ནི་ང་དང་དེ་ནི་ཆོ་འཕྲུལ་ཟླ་བའི་དེ་ནི་ཚེས་པ་12་སྐྱོད་པ་དེ་ནི་དེ་རིང་ངས་དེ་ནི་ཞག་པོ་ལ་དེ་ནི་ང་དང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་ཆོ་འཕྲུལ་ཅི་སྟན་ན་མཛད་ཀ་རག་ཞུ་ན། དེ་ནི་ཚེས་པ་12་སི་ཞག་ག་དེ་ནི་ང་དང་དེ་ནི་མདང་ཀ་བོ་ང་དང་ཚེས་པ་11་གི་ཞག་ག་དེ་ནི་ང་དང་ཁྱིམ་བདག་མགོན་མེད་ཟས་སྦྱིན་དེ་ནི་ཁོང་ཡོད་དེ་ནི་སྦྱིན་བདག་མཛད་ཀ་རག། ད་དེ་རིང་ཚེས་པ་12་སི་ཞག་ག་དེ་ནི་ཁྱིམ་བདག་ཙི་ཏ་ཞུ་བ་ནི་ཙི་ཏ་ཡེ་ཞུ་བ་ནི་དེ་ནི་ཁོང་ཡོད་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་འཁོར་ཚང་མ་ལ་བསྙེན་བཀུར་མཛད་དེ་དེ་ནི་དེའི་སྐབས་པ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་འོ་ད་མཉན་ཡོད་ལ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་དེ་ནི་ཁོང་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་མཛད། དེའི་སྐབས་པ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་སྐུ་གཟུགས་ནས་དེ་ནི་འོད་སེར་པོ་ཞིག་ཀ་བོ་ཁྱེར་ཏེ་ན་གསེར་གྱི་འོད་ཞུ་རོ། དེ་འོད་སེར་པོ་ཞིག་ཤར། དེ་འོད་སེར་པོ་ཕོག་ཁ་ནས་དེ་ནི་སེམས་ཅན་ག་ཟུག་ཞིག་ཡིན་ན་དེ་ཚང་མ་ལ་དེ་ནི་བྱམས་པའི་སེམས་དང་ལྡན་པར་གྱུར་ནས་དེ་ནི་སེམས་པ་དེ་ནི་བྱམས་པའི་སེམས་དེ་ནི་ང་དང་བྱམས་པ་དང་བརྩེ་བའི་སེམས་དང་ལྡན་པར་གྱུར་ཏེ་བྱམས་བརྩེའི་སེམས་ལ་དེ་ནི་འོ་དེ་འོད་ཕོག་ཁ་ནས་སེམས་ཅན་ཚང་མ་བྱམས་བརྩེའི་སེམས་ལ་གནས་མཁན་འོ་ད་དེ་ཟུག་ཞིག་ཨ་ཟུག་གོ་ཆོ་འཕྲུལ་སྟན་ན་མཛད་ཀ་རག་སྐྱོད་པ། དེ་བ་དེ་ནི་ང་དང་པཎ་ཆེན་བློ་བཟང་ཆོས་རྒྱན་ནས་ཅི་གསུངས་ཏེ་འདུག་ཞུ་ན། དེའི་སང་ཉིན་ཁྱིམ་བདག་ཙི་ཏ་ཡེ། བྱམས་པའི་ཏིང་འཛིན་ལ་ཞུགས་གསེར་འོད་ཀྱིས། སྟོང་གསུམ་ཡོངས་གང་འགྲོ་ཀུན་ཕ་མ་ལྟར། བྱམས་པས་ཁྱབ་པར་མཛད་ལ་ཕྱག་འཚལ་ལོ་ཞུ་ཟེར། ཞུ་ད་ས་ན་འོ་ད་དེའི་སང་ཉིན་ཞུ་ཅིག་དང་དེ་ནི་ང་དང་ཚེས་པ་11་གི་དེ་ཐོ་རེ་ཙོགས་པོ་ཀ་བོ་དེ་རིང་12་སི་ཞག་ག་ཁྱིམ་བདག་ཙི་ཏ་ཡེ་ཞུ་ག་ནི་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་མཆོད་པ་དང་བསྙེན་བཀུར་ལ་སོགས་པ་མཛད། དེའི་སྐབས་པ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ནི་བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་ནི་སངས་རྒྱས་སི་སྐུ་གཟུགས་ནས་གསེར་གྱི་འོད་ཟེར་ཅིག་ཤར། དེ་གསེར་གྱི་འོད་ཟེར་པོ་སྟོང་གསུམ་གྱི་སེམས་ཅན་ག་ཟུག་ཞིག་ཡིན་ན་སུ་ཞིག་ཡིན་ན་དེ་ཕོག་ག་ཅིག་དང་མཉམ་པོ་དེ་སེམས་ཅན་ཀུན་ནས་ཀྱང་བྱམས་པའི་སེམས་དང་ལྡན་ཏེ་འགྲོ་དྲུག་གི་སེམས་ཅན་ཐམས་ཅད་ཕ་མ་ལྟར། འགྲོ་དྲུག་གི་སེམས་ཅན་ཐམས་ཅད་ཕ་མའོ་སྙམ་པའི་དེ་ཙོགས་སེ་བྱམས་པའི་སེམས་དང་ལྡན་པར་འོ་ད་དེ་ཟུག་ཞིག་གི་ཨ་ཟུག་ཞིག་ཆོ་འཕྲུལ་ཞིག་སྟན་ན་མཛད་ཀ་རག་ཞུ་ཟེར་འདུག། འོ་ད་དེ་རིང་ཚོད་པོ་དེ་ནི་ང་དང་ཚེས་པ་12་སི་ཞག་འོ་ཟུག་ཞིག་འདུག། དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཇུ་ལེ།